སུ་རེད་ལབ་སོང་། ཁྱེད་རང་གི་ད་བོད་བདག་པོ་སུ་རེད། བོད་ཀྱི་བདག་པོ་རྒྱ་མི་རེད་ཤག་ད་འདི་བོད་པ་བཟོ་གི་འདུག་ང་ཚོ་དཀའ་ལས་རྒྱག་གི་འདུག་འདི་སློབ་སྦྱོང་སྒོ་ནས་མ་གཏོགས་ཅིག་མཚོན་ཆ་ལག་ཆ་སྒང་ནས་ང་ཚོ་ཁོང་ཚོ་བརླག་ཁེལ་ཡ་མ་རེད་ཤག་རྒྱ་མི་དམག་མི་འབུ་གྲོག་མ་ནང་བཞིན་འདུག་ལབ་ཀྱི་འདུག་འོ་ད་ག་རང་སོང་ཙང་དེ་ང་ཚོ་ཡང་སློབ་སྦྱོང་བྱེད་བྱས། ང་ཚོ་སློབ་སྦྱོང་ཐོག་ནས་ཁོང་ཚོ་ལ་བསྟུན་དགོས་འདུག་ཨ་ནི་ཟམ་གདོང་རིན་པོ་ཆེ། བློ་བཟང་སེང་གེ་ལགས། རྒྱ་རི་སྒྲོལ་མ་ལགས། ཁོང་ཚོ་དཔེ་སྐུ་ངལ་སྐྱོན་གྱི་ཡོད། རྡ་རམ་ས་ལ་ཡོད། རེད་རེད། ཨ་ནི་རེད་བ། སྐྱབས་མགོན་རིན་པོ་ཆེ་དང་ཁོང་ཚོ་གང་། ཨ་ནི་ངས་སྐད་ཆ་དྲིས་ར། ཨ་ནི་ད་ལྟ་ཁྱེད་རང་གི་འཚོ་བ་ཅིག་ནང་དུ་ཁྱེད་རང་ག་རེ་བྱེད་ཀྱི་ཡོད་ལས་ཀ་ད་ང་རང་ངོས་ནས་སེམས་ཤུགས་དཔེ་མི་སྲིད་ཤུགས་ཆེན་པོ་ཡོད་དེ། སེམས་པའི་གཏིང་ནས་ཤུགས་ཆེན་པོ་ཡོད། ལུས་པོས་ཐར་སྐྱོན་མི་འདུག་ང་ནད་པ་ཆགས་སོང་། ཊི་བི་ནད་པ། ད་སྨན་ཟ་དེ་ཟ་བཞིན་པ་ཡིན། དེ་ནས་གང་ལ་ཡ། ངས་དགོངས་དག་ཞུ་གི་ཡོད། དེ་ནས་སེམས་ཤུགས་རྩ་བ་ཉིད་ནས་མ་འཆོར་རོགས་གནང་ཟེར་ཅིག་གསུང་གི་ཡོད། ཁྱོད་ད་ལྟ་ཐུགས་རྗེ་གནང་། བསྡད་ས་ག་བ་ཡིན་པ། ལས་ཀ་ག་རེ་བྱེད་ཀྱི་ཡིན། ག་རེ་ག་རེ་བྱེད་ཀྱི་ཡིན། ཇི་ལྟར་ང་རང་ཡང་སྤྱི་ལོ་1972ལོ་ལ་ཨོ་རི་ས་ཤིང་ནགས་དཀྱིལ་ལ། པ་ཕ་སྤྲེའུ་ཁམས་པ་ཀརྨ་དབང་ཕྱུག་ཨ་མ་བ་རེད། རིག་འཛིན་སྒྲོལ་མ་གཉིས་པོར་བུ་ཆུང་ཆུང་ཅིག་སྐུ་བལྟམས་པ་རེད། ཁོའི་མིང་ལ་ཡང་ཉི་མ་གསུམ་རྗེས་ལ་སྐྱབས་མགོན་རིན་པོ་ཆེ་ཕ་གིར་ཕེབས་བྱས། བསྟན་འཛིན་ཆོས་དབང་བཏགས་འདུག་དེ་ང་ཡིན། ཨ་ནི་དེ་ད་ལྟ་ལས་ཀ་ག་རེ། དེ་ནས་ང་ཡང་ཨུ་ཊི་ལ་དབྱིན་ཇི་སློབ་གྲྭ་ལ། དེ་ནས་ཡང་རྒྱ་གར་དམག་མི་ནང་ཕྱིན། ད་ད་ལྟ་ཕོང་ལོ་43སླེབས་སོང་། ཡིན་ནའི་མི་ཁ་ཤས་ཧ་གོ་གི་མ་རེད། ཁོ་ལོ་26རེད་བསམ་གི་འདུག་ང་ལ། མི་43སླེབས་སོང་། ཨ་ནི་ད་ལྟ་ག་རེ་བྱེད། ག་པར་བསྡད་ཡོད། ད་ད་ལྟ་ནད་པ་འདྲ་ཆགས། ནང་གཡུག་རོགས། དབྱིན་ཇིའི་སྐད་ལ་ག་ལབ་འདུག་ཌི་སི་ཊི་ཊུཊ། ནང་ནས་ཕུད་རྒྱོག་བདག་པོ་མ་རྒྱག་རྒྱོག་ཧོམ་ལེས། ང་ས་ར་ལམ་ཁ་ལ་བསྡད་རེད། ངས་ཁྱེད་རང་ས་ར་ལམ་ཁ་ལ་ཉལ་ཉལ་རེད་བ། ཨ་ནི་ཁྱེད་རང་ས་ར་ལམ་ཁ་ལ་ཉལ་ཉལ་ཅིག་ལ་སེམས་ཤུགས་དང་ཨ་ནི་ག་རེ་ཟེར་དགོས་རེད། དེ་འདྲས་ཅིག་ཡོད་རེད། ལྷག་བསམ་ཡོད་རེད། ཨ་ནི་ཁྱེད་རང་གི་ང་རང་ཚོ་བོད་མི་ཚོ་ལ་གི་རེ་བ་ག་རེ་བྱེད་ཡ་ཡོད། ཁྱེད་རང་ས་ར་ལམ་ཁ་ལ་ཉལ་ཉལ་ཅིག་གི་ཨ་ནི་བོད་མི་དེ་ཚོ་རྒྱུ་ཆེན་པོ་དང་ཚོང་པ་དང་སློབ་གྲྭ་ཕྲུ་གུ་ཚོ་ལ་རེ་བ་ག་རེ་ཡོད། དེ་ཚོའི་སྒང་ལ་ཡང་ངས་ཀྱི་ཡང་སེམས་ཤུགས་ཆེན་པོ་ཞིག་དབྱིན་ཇི་སྐད་དུ་མ་སོང་ན། I appreciate everyone. སློབ་སྦྱོང་ཡག་པོ་བྱེད་མ་ཐུབ། ཁྲེབ་ཏུ་བྱེད་ན་ང་འདྲ་བོ་ཆགས་ཀྱི་རེད་ད་ལ། དེ་ས་ར་ལམ་ཁ་ཉལ་དུས་དོ་ལ། འདི་མ་ཆགས་ལ་རྩ་བ་ཉིད། སར། སར་མ་ལ་ལ་ང་སར་ཡོད་མ་རེད། ས་ཉི་མ་ར། དེ་མོག་མོག་ཐུག་པ་བཏུང་བ་ལེན་ས། པི་ཏམ་པུ་ར་ཀོ་ལེ་ཇི་ལ་སློབ་གི་ཡོད་ས། འོ་འདི་སྐོར་རེད། དུ་མོག་མོག་རེད་ས་ཡག་པོ་བྱས་ནས། ནི་ཀྲོ་དེ་ཚོ་མཉམ་པོ་མ་འགྲོ་བ་ལ། བོད་ཀྱི་ཆོས་དང་རིག་གཞུང་བརླག་འགྲོ་གི་རེད་ད་ལ། ཨ་ཕྱི་མཉམ་པོ་མ་འགྲོ་བ་ལ། ཨ་ཕྱི་དེ་ཚོ་རྒྱན་གོས་ཆེན་པོ་རེད་ལ། འདི་ལ་བོད་པའི་གཏམ་དཔེ་ཅིག་ཡོད་རེད་ལ། མུ་མཐུད་མུ་མཐུད། ཨ་ནི་བོད་པའི་གི་སྔོན་མ་གཏམ་དཔེ་ཞིག་འདུག་ཨ། དེ་ཡང་ཁྱེད་རང་ལབ་དགོས་ལ། དེ་ངས་འགྱུར་བ་བཏང་ས་ཡིན། ཨ་མའི་བུ་ལ་ཡོན་ཏན་ཡིན་ན། དགའ་ལྡན་ཁྲི་ལ་གདམ་ག་མེད་ལབ་འདུག་ཨ་ལ། དེ་བུ་ལ་མ་གཏོགས་བུ་མོ་ལ་མི་འདུག་ཨ་ལ། ཨ་ནི་ཁྱེད་རང་ཚོ་བུ་མོ་ལ་ཡོད་ལ། ག་རེ་ཟེར། ཨ་མའི་བུ་མོ་ལ་སྡུག་རུས་དང་ཨུ་ཚུགས་ཡོད་ན། ཨ་ཕྱི་ནག་པོའི་རྒྱན་གོས་ལ་བདག་པོ་མེད།